བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ནང་ལས་བོད་བཙན་པོའི་གི་རླབས་ཆེ་བའི་ལོ་རྒྱུས་ཀྱི་ངོ་སྤྲོད་བཟོ་འོང་གི་ཡོད། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲིད་པའི་བཀའ་ཡི་རྒྱས་བཏབ་པ། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གིས། སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་ཟེར་ཡ་གི་བོད་བཙན་པོའི་གི་ལོ་རྒྱུས་དེ་ད་དེ་རིང་ངས་འདི་ལ་ཅིག་དུམ་བུ་ཅིག་བཤད་འོང་གི་ཡོད། ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་ཞེས་བོད་བཙན་པོའི་རྒྱལ་ཁབ་རྩ་མེད་མ་གཏོང་བའི་གོང་། ཕྱི་ལོའི་དུས་རབས་བརྒྱད་པ་གི་ནང་ལ་བོད་བཙན་པོའི་དམག་དཔུང་དེ་ཡུན་ནན་གྱི་འཇོམས་ཏཱ་ལི་གི་ས་ཆ་འདི་ལ་ཡོང་ནས། ཨ་ནི་འཇོམས་པ་ཚོ་ཁག་25་གྱེན་ལོག་བྱས་འདུག་དེ་དབང་དུ་བསྡུས། ཐང་ཅུ་ཀྲེན་གྱི་དམག་དཔུང་དང་གཉིས་འཐབ་རྩོད་བཟོ་ས་འདི་རང་རེད། འདི་ལ་ཡང་པི་ཅང་ཟེར་རྒྱ་སྐད་ཀྱི་བོད་སྐད་ཟེར་ན་ཡང་པི་གཙང་པོ་ཟེར་ལེ་རེད། ད་ལྟ་ཡང་པི་ཤན་ཟེར་གྱི་ས་ཆ་འདི་ལ་འདི་རེད། འདི་རང་ལས་བོད་དམག་ཡོང་བའི་དུས་ཚོད་དེ་རྒྱ་ཡིག་གི་ཐང་ཡིག་ནང་ལ་ཟེར་ན་ཕྱི་ལོ་703་ལོ་ལ་དམག་རྒྱག་ལ་འདི་ནང་ལ་ལྕགས་ཟམ་བཙུགས་པ་རེད་ལབ་ཡོད་པ་རེད། ཡུན་ནན་གྱི་ལོ་རྒྱུས་ཏན་ཀྲི་ཟེར་ཡ་དེའི་ནང་ལ་ཕྱི་ལོ་707་གྱི་ལོ་ལ་རེད་ཟེར་དེ་འདྲ་གྱི་ལོ་ཁ་ཤས་ཀྱི་ཁྱད་པར་ཅིག་ཡོད་པ་རེད། གང་ལྟར་ན་ཕྱི་ལོའི་དུས་རབས་བརྒྱད་པའི་འགོ་བཙུགས་པ་དང་ཨ་ནི་བོད་ཀྱི་རྒྱལ་པོ་འདུས་སྲོང་མང་པོ་རྗེ་གི་དམག་དཔོན་ཞིག་ལ་འདི་ལ་ཡོང་། འདི་ལ་ལ་དམག་འཐབ་བྱས། ཨ་ནི་འདི་ནས་པའི་ཐང་ཅུ་ཀྲེན་གྱི་དམག་དཔུང་དང་གཉིས་འཐབ་འཛིང་བྱེད་པའི་ཆེད་དུ་ཡང་པི་གཙང་པོ་ལ་ལྕགས་ཟམ་བཙུགས་ནས་ཡང་པི་གཙང་པོ་བརྒལ་ལ་དམག་རྒྱག་བྱུང་ཟེར་རྒྱ་ཡིག་གི་ནང་ལ་ཁ་གསལ་པོ་ཅིག་རླབས་ཆེ་བའི་ལོ་རྒྱུས་ཅིག་ལབ་ཡོད་པ་རེད། ཡིན་ན་ཡང་ང་ཚོ་བོད་ཡིག་གི་ནང་ལ་དེ་ཚོ་རྩ་བ་ཉིད་ནས་མེད་པ་བཟོ་ཚར་རེད། ཨ་ནི་ཆོས་ལུགས་གྲུབ་མཐའ་གི་ནང་འཛིན་བྱས་ནང་པ་ལ་རྒྱལ་ཁ་ཐོབ་ཚར་དུས་སྐབས་དེ་དུས་ཀྱི་ལས་ཀ་ཚང་མ་དེ་བོན་པོ་གི་ད་དད་པ་བྱེད་མཁན་མི་གི་ཞལ་གཅིག་རེད་པ། ཡིག་ཆ་ནང་ལ་རྩ་བ་ཉིད་ནས་མེད་པ་བཟོ་ཚར་རེད། བོད་ཀྱི་དཔེ་ཆ་པོ་ཏི་ཁྲི་ཕྲག་མང་པོ་ཡོད་པ་རེད། དེའི་ནང་ལ་དེ་ཚིག་གཅིག་ཡོད་མ་རེད། འོ་ན་འདི་གི་རླབས་ཆེ་བའི་ཡི་གེ་དེ་ག་པར་ཡོད་པ་རེད་ཟེར་ན་རྒྱ་ཡིག་ནང་ལ་ཡོད་པ་རེད། རྒྱ་ཡིག་ནང་ལ་ཐང་ཧྲུའུ་ཙི་ཀྲི་ཐོང་ཅན། ཡུན་ནན་གྱི་ཏན་ཀྲི་དེ་ཚོ་གི་ནང་ལ་ཨ་ནི་དེའི་སྐོར་ལ་གསལ་པོ་བྲིས་འདུག་བ། ད་དེའི་སྐོར་ལ་དམག་འཁྲུག་གི་སྐོར་ལ་ང་ཚོ་ཐང་དུ་བོད་འབངས་གཉིས་ཐུ་བོ་མང་པོ་གཉིས་དམག་ཕར་རྒྱག་ཚུར་རྒྱག་བྱས་ན་ཀ་ཀ་ལ་རྒྱལ་ཁ་ཐོབ་ཀ་ཀ་ལ་ཕམ་ཁ་ལོངས་ས་ཚང་མ་དེ་རྒྱ་ཡིག་ནང་ལ་གསལ་པོ་ཅིག་བྲིས་ཡོད་རེད། དེ་ཐེངས་དང་པོ་བོད་ཡིག་ལ་ཚུར་བསྒྱུར་ལ་བསྒྱུར་མཁན་དེ་ང་ཡིན། ད་ལྟ་ངས་བོད་ཀྱི་ལོ་རྒྱུས་པདྨ་ར་གི་ལྡེ་མིག་ནང་ལ་དེ་ཚོ་ཆ་ཚང་གི་ཡག་ཐག་ཆོད་ཅིག་ལ་བཞག་གི་ཡོད་ཟེར་ཡ་དེ་ཡིན། བྱས་ཙང་ང་ད་དེ་རིང་འདི་ནང་ལ་ཡོང་ནས་སྔ་མ་ང་རང་གིས་བོད་ཀྱི་ལོ་རྒྱུས་ལ་ཞིབ་འཇུག་བྱས། ད་ལྟ་རྒྱ་ཡིག་གི་ནང་ལ་ཡོད་པའི་གི་ཨ་ནི་ཡང་པི་གཙང་པོ་གི་ལྕགས་ཟམ་སྐོར་ལ་བོད་ཡིག་བྲིས་དགོས་པ་དེ་དེ་ཅིག་ལྟ་ས་ཡོང་པ་ཡིན། ཡིན་ན་ཡང་ད་ལྟ་ང་འདི་པར་བླུགས་ས་དེ་ག་རེ་ཟེར་ན། ད་ལྟ་ཡུལ་ལུང་ཆོས་ཟེར་ས་དེ་རེད་ཁ། ཡུལ་ལུང་ཟམ་པ། ཕལ་ཆེར་སྐབས་དེ་དུས་ཐང་ཅུ་ཀྲེན་སྐབས་ལ་བོད་བཙན་པོ་གི་ལྕགས་ཟམ་བཙུགས་ས་དེ་ས་ཆ་འདི་ཡས་མས་ཅིག་ཡིན་པ་འདྲ། ད་ལྟ་ང་ཚོ་ས་ཆ་དེ་ཨ་ནི་ཀྲུང་གོ་གི་ལོ་རྒྱུས་མཁས་པ་ཀྲོན་ཅཱ་དེ་ཚོ་གི་ས་ཆ་ངོ་མ་དེ་འདི་ལ་རེད་ཟེར་ཡས་ཅིག་རྙེད་མི་འདུག་ཨ་ནི་དུས་བབ་ཀྱི་ནང་ལ་ལྟ་དགོས་དུས་ད་འདི་ཡས་མས་ཅིག་ལ་རེད་ཟེར་ཡས་མ་གཏོགས་ལས་གཏན་གཏན་དེ་ཧ་གོ་མི་འདུག་གང་ལྟར་ན་ལོ་1300་གོང་ལ་བོད་བཙན་པོའི་དམག་དཔུང་གིས་ཆུ་འདིའི་སྟེང་ལ་ལྕགས་ཟམ་གྱི་ལྕགས་ཐག་གི་ཟམ་པ་བཙུགས་ལ་ཨ་ནི་དམག་རྒྱག་ཐུབ་མཁན་དེ་འདྲ་ཅིག་བྱུང་བ་རེད། འོ་ད་དེ་ང་ཚོ་མགོ་རིལ་ཚོ་གིས་བོད་བཙན་པོའི་རྒྱལ་ཁབ་གཏོར་བཤིག་མ་བྱས་ཡི་གོང་ལ་ཨ་ནི་བོད་ཟེར་ཡ་དེ་ད་ལྟ་དངོས་གནས་སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་རྟ་མཆོག་ཁྲིད་པའི་བཀའ་ཡི་རྒྱས་བཏང་མཁན་དེ་འདྲ་ཅིག་བྱུང་ཤག་ཟེར་ཡ་དེ་ཡིན། ད་དེ་རིང་ང་འདི་ཡང་པི་གཙང་པོ་གི་ནང་ལ་བརྩིས། ཡང་པི་གཙང་པོ་གི་ཁ་ལ་བོད་བཙན་པོའི་དམག་མི་གིས་ཨ་ནི་འདི་ལ་ལྕགས་ཟམ་བཙུགས་པའི་རླབས་ཆེན་གྱི་མཛད་རྗེས་དེ་ངོ་སྤྲོད་བྱེད་ཡ་ལ་ང་རང་ཧ་ཅང་གི་དགའ་པོ་བྱུང་སོང་། ཚང་མ་བཀྲ་ཤིས་བདེ་ལེགས།